དང་པོ་དེ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཞོགས་ཀས་ངེད་ཀྱི་བི་ལོག་ཅིག་བཟོས་ཏེ་གནས་ཚུལ་དེ་པུ་ར་ཁོ་གི་པུ་ར་ཁྱབ་འདུག་བ། ངེད་ཀྱི་ད་རིང་ངེད་ཀྱི་བསམ་བློ་ཞིག་བཏང་ནས་ངས་བི་ལོག་ཅིག་བཟོས་ཡོད་བ། ད་ད་ལྟ་བར་དུ་ངེད་ཀྱི་སབ་སི་ཀ་རབ་བྱས་ད་ལྟ་ངའི་མི་མང་འབྱོར་བ་ཚང་མ་ཚང་མ་ལ་བཀའ་དྲིན་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་ད་དཔེ་དགའ་པོ་བྱུང་སོང་། ལགས་སོ། ད་དུང་ཡང་རྒྱབ་སྐྱོར་ཞིག་གནང་རོགས་ཞེས། ཚང་མ་གང་མང་མང་ཅིག་ལམ་ཁ་ལ་ཡི་དེ་ཁ་ཐུག་འགྲོ་དགོས་རེད་བ། འོ་དེ་ད་དེ་གི་ད་ད་ལྟ་བར་དུ་ད་ང་པུ་ར་སྤུན་ཀྱག་རྩ་དེ་གོ་རེད་བ། དེ་ག་ལས་ཀ་བྱེད་དེ་དེ་གོ་སྤུན་ཀྱག་རྩ་ད་ཁོ་གི་ད་མེན་ཁོ་རེད། ད་རྡོག་རྡོག་དཀར་པོ་ལ་ཡི་དེ་ད་ཕྱི་རྒྱལ་ད་སྤུན་ཀྱག་ད་ཡོད་རེད་བ། སུ་བྱེད་ཕན་ཐོགས་གོ་མ་རེད། ཁོ་ཚོ་པུ་ར་ཁ་གཅིག་རེད་ཚང་མ། ཨ་ནི། ཡང་མ་བྱེད་ད་འདི་འདྲའི་ཁོ་གི་ད་གནས་ཚུལ་ད་ཁོ་ད་འདྲ་མ་འདྲ་ཟེར་བ་ད་ཁོ་ཁ་ལག་ཞེ་དྲག་ཆ་བཞག་ཡོད་མ་རེད། ད་ཅིག་ག་གང་ཟེར་ན་ཁོ་གི་ད་གནས་ཚུལ་དེ་ཁོ་གི་མང་པོ་ཅིག་བྱས་ཚར། ད་ཁོ་གི་འདྲ་མ་འདྲ་ཁོ་དཀྲོག་ཤིང་རྒྱབ་ཐུག་པ་དཀྲུག་པ་དཀྲུག་ཁོ་གི་ཨ་ནི་པཱ་ལགས་ལ་ཁ་ཞེ་པོ་བཏང་རེད། ཁོ་ཕ་མ་ལ་ད་ཁོ་གི་ཁ་ཉི་མ་བཏང་ཐབས་པ་རེད། ཁོ་པཱ་ལགས་དེ་ཤེས་ཡ་མི་འདུག་ལ་ཁོ་འདྲ་མ་འདྲ་ཤེས་ཁོ་ད་གང་བྱུང་མང་བྱུང་རེད། ཨོ་དེ་འདྲ་ད་མི་དེ། ཆ་ཚང་ཡོད་མ་རེད། ད་ཁོ་རྡོག་རྡོག་དཀར་པོ་ལ་ཡི་དེ་རེད། དེ་ངས་ཁོ་མིང་ལ་ཨོ་སྡིག་པ་ར་ཙ་བཏགས་ཡིན། ད་ཁོ་མིང་ལ། ད་དེ་ཁོ་གི་ད་ད་དེ་ནས་ཕྱི་རྒྱལ་ད་སུད་སི་ལ་ཡོད་རྒྱུ་ཚོ་ཁོང་ཚོ་པུ་ར་གཅིག་རེད། ཁོང་ཚོ་པུ་ར་དབྱེ་བ་གཅིག་འདུག་བ། དེ་སྡུག་ཅག་རོགས་དངོས་གནས་བྱས་ན། ད་ཁོ་གི་ག་ཤེད་འོར་ན་སྡིག་པ་ར་ཙ་གི་ཁོ་གི་དེ་རྡོག་རྡོག་དཀར་པོ་གི་དེ་ཤེད་འོར་རེད། ཨོ་ད་སྤྲུལ་ནི་མ་ཐག་གི་སོང་བ་པ་བ་ལ་ད་ང་ཚོ་སྤུ་གུ་གཉིས་ཡོད་རེད་ལབ་པར་ད་ཁོ་གི་ངའི་པ་བ་དེ་པ་རུ་འཛུལ་སྐྱོར་རེད་ལབ་པར་ད་ཁོ་གི་སྐད་ཆ་དེ་འདྲས་བཤད་པར་ད་ད་སྡུག་ཅག་ལ་སྐད་ཆ་དེ་འོ་ནས་ངའི་གི་པུ་ར་གཅིག་པོ་བྱེད་གོ་རེད། ངའི་པ་བ་འོ་ནས་ལས་ངའི་ཁོ་ར་པ་བ་ཡག་ག་བྱེད་གོ་རེད། གི་སོང་བ་ལས་རྒྱུ་དེ་ད་ལྟ་བ་ད་ངའི་པུ་ར་ང་རེད། ད་ངའི་རྒན་གོག་གསུམ་ཆུང་ཆུང་ཀུན་ནས་དཀའ་ལས་རྒྱག་ངེས། ད་ཁོ་དེ་པུ་ར་ང་རེད། ད་ངའི་ཨ་མ་མཉམ་དུ་ཤི་མེད་ད་ཚང་མ་ང་རེད། ཨ་མ་དང་ཨ་ཁུ་དང་པུ་ར་ཁོ། དགོངས་པ་རྫོགས་ནས་ཁོ་མ་ཤི་ནས་སླེབས་སོང་། ཁོ་དམ་ཚ་ལ་ལ་ལོ་40་50་ལ་བསྡད་རེད། ཁོ་གི་ནང་གཏོར་བཤིག་མང་པོ་བཏང་རེད། བོད་ལ་འགྲོ་རེད། ཁོ་གི་ད་སྤུན་ཀྱག་པོ་ར་ལ་ཁོ་བཅོམ་རེད། མི་ལག་རྟགས་སྤྲད་དེ་ཚོ་པོ་ར་ཁོ་གི་ཚང་མ་ཁོ་སྐྱིད་པོ་བཏང་། ད་ཁོ་གི་མ་ལུས་དུས་ལག་རྟགས་སྤྲད་ཡོད་མ་རེད། ཨོ་དེ་འདྲ་ད་ཁོ་གི་ཨ་ནི་ཕ་མ་གི་ལག་པར་ཁོ་སྐྱེས་ནས་ཚུར་ནང་བྱས་ནས་དཔེ་དཀའ་ངལ་འཕྲད་རེད་པ། དེ་ཚོ་ལག་པར་ད་ཁོ་གི་ངའི་ཕ་མ་གི་ལག་པར་ནས་ཁོ་ད་གཏོར་བཤིག་དང་ངའི་པོ་ར་ཁོ་ར་ད་རྡོག་རྡོག་དཀར་པོ་ལ་ཡི་ཁོ་ད་ད་དེ་ཡང་མ་འཁྱམས་དེར་ཁོ་མི་འཁྱམས་སྐྱེར་ཁོ་ཉི་མ་ནས་ཁོ་རེད། ད་ཁོ་ལས་ཀ་བགྱིད་ཁོ་མ་རེད་ཁོ། འདི་ཕྱིར་ཁོ་སྐྱེ་བའི་དེ་ལོག་པ་ཆགས་ཚར་རེད། ཉི་མ་ནས་ཆགས་ཚར་རེད། ཨོ་དེ་འདྲ་རེད། ཐུགས་རྗེ་གཟིགས། ད་ཚང་མ་གི་རྒྱབ་སྐྱོར་ཞིག་གནང་རོགས་གྱིས། ལགས་སོ། མི་མང་རྣམ་པ་ཚོ་ད་ལྟ་བར་དུ་ང་རོགས་པ་བྱས་པ་དེ་པུ་ར་དངོས་གནས་ད་ལྟ་བར་དུ་ཕྱིན་རྒྱུ་དེ་པུ་ར་བཀའ་དྲིན་ཆེ། དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་ཚང་མ་ལ། ལགས་སོ། བཀྲ་ཤིས་བདེ་ལེགས།